པད་མ་ཚེ་འཕྲིན་བཟོ་རིག་སློབ་གྲྭ་བཙུགས་ནས་ལོ་ངོ་19་ལྷག་འགོར་ཡོད། མིག་སྔར་སྲོལ་རྒྱུན་གྱི་བོད་ཤོག་དང་མཐིང་ཤོག་བཟོ་སྟངས། རིན་ཆེན་སྣ་ལྔའི་འདུལ་ཐབས་དང་བཤད་ཐབས། ཐང་ཀ། ཡིག་གཟུགས། གསེར་བྲིས། འཇིམ་བཟོ། མགར་བཟོ། ཤིང་བཟོ། རྡོ་བརྐོས། རིན་པོ་ཆེའི་ཕྲ་རྒྱན་བཟོ་བ། ཚེམ་བཟོ་སོགས་ཀྱི་འཛིན་གྲྭ་ཡོད་ཅིང་། རིག་གཞུང་དང་ལག་ལེན་ཟུང་འབྲེལ་གྱིས་བོད་ཀྱི་སྲོལ་རྒྱུན་ལག་ཤེས་འཛིན་སྐྱོང་སྤེལ་གསུམ་གྱི་ལས་ལ་འབད་བཞིན་ཡོད། བཟོ་ཡི་ཟིལ་པ་ཞེས་པའི་ལག་ཤེས་རིག་གནས་ཀྱི་བྱེད་སྒོ་ནང་དུ་བོད་ལྗོངས་དང་སི་ཁྲོན། མཚོ་སྔོན། ཀན་སུའུ་སོགས་ནས་འབྲེལ་ཡོད་ཆེད་མཁས་མང་པོ་ཆེད་དུ་པད་མ་ཚེ་འཕྲིན་བཟོ་རིག་སློབ་གྲྭ་ལ་འཛོམས། ཐེངས་འདིའི་བྱམས་པའི་ཁ་བརྡ་ལེ་ཚན་དུ་ཀན་ལྷོ་གཙོས་གྲོང་ཁྱེར་གོང་ནོར་ལས་རིགས་གསོ་སྦྱོང་སློབ་གྲྭའི་སློབ་གཙོ་དཀོན་ལོ་དང་། ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བའི་གཙོ་སྒྲིག་པ་རྟ་མགྲིན་མགོན་པོ། པད་མ་ཚེ་འཕྲིན་བཟོ་རིག་སློབ་གྲྭའི་ཚེམ་བཟོ་དགེ་རྒན་བསོད་ནམས་གྲགས་པ་བཅས་དང་མཉམ་དུ་བཟོ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་སྦྲ་ཆེན་གྲོང་རྡལ་ན་ཆགས་ཡོད་པའི་པད་མ་ཚེ་འཕྲིན་ལག་ཤེས་ཀྱི་སློབ་གླིང་ནང་དུ་ཡོད། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱུང་མཆུ་རྩྭ་ཐང་གཅིག་གི་དེ་རིང་གནམ་གཤིས་ལ་ཡག་འདུག་གོ་རྒན་ལགས། གནམ་གཤིས་ཡག་གི་མེད། རླུང་དེ་ཙི་རྒྱག་གི་འདུག་ད་ང་རང་གི་རྒན་དཀོན་ལོ་ཟེར་ནས་ངེད་ལ་སྔོན་མ་མང་པོ་གོ་མྱོང་། ཁྱད་པར་དུ་ང་ཚོ་བོད་ལ་མ་ཤེས་གི་སློབ་གྲྭ་གཅིག་ཀན་ལྷོ་ལ་ཡོད་ནི་རེད་ཟེར་ནས་ངོ་མ་རྣ་བ་ནང་མང་པོ་གོ་མྱོང་། དེ་མ་ཡིན་པ་ང་ཚོ་བོད་ཟས་ཀྱི་ཁང་དུ་ནི་མང་པོ་ཅིག་ལ་མ་ཤེས་ཚོ་ཁྱོད་རང་ཚོ་ག་ནས་བྱུང་ཟེར་ཟེར་རེད། ཨོ་གོང་ནོར་གི་དེ་འདྲ་མ་ཤེས་གི་སློབ་གྲྭ་ནང་ནས་སློབ་སྦྱོང་བྱས་པ་ཡིན་ཟེར་གི་དེ་འདྲ་མང་པོ་བྱུང་གི་ལ། ཨོ་ལ། རྒན་ལགས་ཀྱི་སྐབས་དེ་དུས་དེ་འདྲའི་གི་མ་ཤེས་གི་ཇ་མ་གི་དེ་འདྲ་སློབ་གྲྭ་ཅིག་བཙོང་རྒྱུ་གི་བསམ་བློ་འདྲ་ག་འདྲ་འཁོར་ཞིག་གི་ལ། ད་ལྟ་གཙོ་བོ་ང་ལྷ་ས་ཅིག་སོང་ནས། ལགས་སོ། ལྷ་ས་འགྱོ་དུས་ད་སོ་ཐེངས་དང་པོ་རུ་ཟ་མ་འོ་ཟས་ཏག་ཏག་ཟོས་ཡིན་འགྱོ། འོ་ལ་གོ་ནས་འོ་ཟས་ཟོས་དེ་ཤེས་འགྱོ་ས་མེད། ད་ལམ་གི་སོང་ན་ད་ཟ་མ་གི་རྣམ་གྲངས་ཉུང་ནི་རེད། ཟ་ཁང་ཉུང་ནི་རེད། ཟ་ཁང་རྫོབ་ནི་རེད། དེ་གི་ཟ་མ་ཡོང་རྒྱུ་ཡོད་ནི་མ་རེད། ང་དེ་དེ་མོ་བ་གི་རྐྱེན་མང་བ་ཐུག་གི། དེ་གི་ད་རོགས་པ་ཆོ་ལ་ལ་གི་འདི་ད་སྦྱིན་བདག་ཆེན་པོ་ཞིག་མི་ཧྲ་གི། འདི་ལས་ནོ་བྱ་དེ་ར་ཟིག། ལ་ལ་གི་ཇ་མ་ལས་ནོ་མི་ཧྲ་གི་ཟིག། ད་དེ་མོ་མང་བ་ཟིག་གོ། དེ་གི་ད་རྫ་གི་ད་བཤད་པ་བཏང་ངེ་སོང་ན་འདི་ལག་རྩལ་ཟིག་རེད། ལས་རིགས་ཟིག་རེད། འདི་ངས་ངེས་པར་དུ་བ་གི་ཀ་སྐྱོང་ས་གི་སློབ་གྲྭ་ཟིག་དགོས་གི། སློབ་གྲྭ་མེད་སོང་ན་དེ་བར་དེ་བ་གི་ལག་རྩལ་མ་ཆེན་ལག་རྩལ་གི་སློབ་གྲྭ་ཁུར་ཟིག་ག་མེད་གི། དེ་གི་ད་ཡ་ད་སློབ་གྲྭ་ཟིག་སྐྱོང་དགོས་གི། སློབ་གྲྭ་ཟིག་འཛིན་དགོས་གི་བསམ་མེད། ད་དེའི་སེམས་པ་དེ་སྐྱེས། དེ་མི་ཚད་མདོ་དབུས་ཁམས་གསུམ་མ་ད་ང་ཚོ་བོད་གི་ཟ་མ་གར་སི་སློབ་གྲྭ་ཟིག་བཙུགས་བཏང་ན་ཀ་ཀ་རྩོད་རྒྱུ་ཡོད་རྒྱུ་རེད་མ་རེད། དེ་རང་གི་སོང་ངེ་དེ་སོང་ངེ་རྩད་གཅོད་འདྲ་འགྲོ་ཡི་ཟིན་བྲིས་བཀོད། དེ་སོང་ན་ཟ་མ་700་ར་ལྷག་ལྷག་ཡོང་ད། དེ་མང་བོ་རང་གི་སྦྱོང་ངེ་ཟིན་བྲིས་བཀོད་དགོས་ནོ་ཟིན་བྲིས་བཀོད། སྦྱོང་དགོས་ནོ་སྦྱོང་། དེ་མོ་ལས་དེ་གི་ད་བསླབ་དེབ་ཟིག་སྒྲིག་རྒྱུ་གི་མགོ་ཡོད་གི། དེ་གི་ད་2009་གི་ལོ། འདི་ངི་ན་2007་གི་ལོ་བཙེམ་བཟོ་ཨུ་ཁང་གི་ལྷབ་བཟོ་ར་འབག་བཟོ་ཟིག་བཙུགས་ནི་རེད། འཛིན་གྲྭ་གཉིས་བཙུགས་ནི་རེད། དེའི་རྫ་གི་ད་ལས་བཙེམ་བཟོ་2008་གི་ལོ་བཙེམ་བཟོ་འཛིན་གྲྭ་བཙུགས་ནི་རེད། དེ་གཉིས་ཀ་འཛུགས་དུས་ཟིག་གི་ལས་འདི་མ་ཆེན་འཛིན་གྲྭ་འདི་འཛུགས་རྒྱུ་བ་གི་གཞི་བཟུང་ངེ་དེ་གྲ་སྒྲིག་ལས་སོང་ནི་རེད། དེ་ལས་སོང་ན་དེ་གི་ད་འདི་དེ་ལས་མ་ཆེན་འཛིན་གྲྭ་འཛུགས་རྒྱུ་གི་ད་འགོ་བརྩམས་མེ་ཡག་པ་ཟིག་འོ་ཡོང་ད། 2009་ལོ་ནས་འགོ་བརྩམས། 2009་གི་ལོ། ལགས་སོ། ད་ལྟ་བར་ལ་མི་ཚོ་སློབ་མ་ག་ཚད་སོང་ཁྱོད་ཚོ་ཡ་ཅི། ད་བར་དུ་ད་སློབ་མ་སྟོང་ཚོ་གསུམ་འདྲ་མ་ཟིག་བྱུང་འོ། ཨོ་ཧོ་ཧོ། ཧ་ལས་པ་མང་པོ་རེད་ཨ། ད་འགྲིག་འདུག་གི། ད་འགྲིག་འདུག་གི། གྱོང་ཁ་གི་ལ་ཀི་འགྲིག་འདུག་གི། ལགས་སོ། ད་ཧ་ནོ་གི་རང་རང་ས་གནས་ན་གང་ཡིན་སོ་ན་མ་ཆེན་གི་བྱ་བ་ལས་དགོས་གི། རྫ་འོག་ར་ད་རབ་འབྲིང་ཐ་གསུམ་མང་ཡོད་གི། སྤྱི་གི་བྱ་ལས་སོང་ན་རྫ་འོག་ཙིག་ཟིག་མཐོ་གི། སྟོང་ཚོ་དྲུག་ཡན་ཆད་བརྒྱད་ཡན་ཆད། ཁྲི་ལས་འགོ་ནོ་ཁྲི་ཡན་ཆད། དེ་མོ་རེ་ཡོད་གི། ཡོད་གི་རེད་དྲ་ར་ད་བོ་བ་གི་ལག་རྩལ་གི་རྩལ་གི་ད་བོ་འདང་གོ་མེད་གི། མྱི་གྲངས་མང་གི་ར་རྩལ་གི་ད་ལ་ཡི་གེ་གཤིས་ཀ་གི་ལ་གི་ད་བོ་ད་བོ་ཧུར་བརྩོན་ཡེད་གོ་གི། ལགས་སོ་ལགས་སོ། དེ་ཚ་དེ་མོ་ཟིག་ཐོན་འདུག་ལགས་སོ། རྒན་ལགས་བཀའ་དྲིན་ཆེ། རྒན་རྟ་མགྲིན་མགོན་པོ་ཡིན་ན་ང་གཉིས་ཐེངས་མ་མང་པོ་མཇལ་མྱོང་ནི་རེད། ང་ཚོ་ད་ཡིག་གཟུགས་དུས་ཆེན་གྱི་མཛད་སྒོ་མང་པོ་ཞིག་ནང་ཞུགས་པ་རེད། ད་2024་ལོ་ལ་ད་པད་མ་ཚེ་ཕྲེང་གི་ད་ པད་མ་གསེར་བྲིས་གླིང་དང་ཁམས་པ་བརྙན་འཕྲིན་ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བ་གསུམ་གྱིས་གཙོ་སྒྲིག་བྱས་པའི་གི་ད་ཡིག་གཟུགས་ཀྱི་འགྲན་ཚོགས་དེ་ལ་ཧ་ཅང་གི་མང་པོ་གི་དགའ་བསུ་ཐོབ་ཡོད་རེད་གི་ལ། རེད་ལ། དེ་རེད། དེ་ཡིན་དུས་ལ་ཡང་ང་གི་བསམ་ནས་ངས་ཁྱེད་རང་གི་དེ་འདྲའི་གི་ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བ་ཅིག་དེ་འདྲ་བཙུགས་རྒྱུ་གི་ཡང་བསམ་བློ་འདྲ་དེ་ག་འདྲ་ཅིག་ཤར་བ་ཡིན་ན། དེ་ཅིག་ཡང་སྒེར་གི་དེ་འདྲའི་གི་དྲ་ཚིགས་འདྲ་ཅིག་རེད་དོ། ཡང་གཞུང་གི་དྲ་ཚིགས་འདྲ་ཅིག་རེད། དེ་སྐོར་ལ་སྐད་ཅིག་གསུངས་དང་། ཡ་ལགས་སོ། ཐུགས་རྗེ་ཆེ། ད་འདི་ང་རང་ཚོ་ད་འདི་དང་མ་སློབ་གྲྭ་འགྲིམ་ནས་ཡིག་གཟུགས་དེ་སྦྱང་གི་འདུག་དུས་སྐབས་དེ་88 89གི་ལོ་དེ་བར་རེད་མོ། ལགས་སོ་གི། དེ་བར་དེ་ད་ང་ཚོ་ད་རྒན་རྣམ་པ་གི་ད་ཐུགས་རྗེ་གི་འོག་ནས་ད་ཡིག་གཟུགས་རིག་གནས་འདི་ལ་ཐོག་དང་མ་སློབ་སྦྱོང་བྱས། དེ་ནས་རིམ་གྱིས་རིམ་གྱིས་སློབ་གྲྭ་ཆེན་པོ་འགྲིམ། དེ་ནས་མཐར་ཕྱིན་བྱ་བའི་ནང་ཞུགས། དེ་མོ་གི་སྐབས་སུ་ད་ཡིག་གཟུགས་དེ་བཀོལ་སྤྱོད་བྱེད་མཁན་མེད་དུས། དེ་ད་ཞིག་གི་ད་ང་རང་ཚོ་ཡིག་གཟུགས་སློབ་ནོ་གི་རྗེས་ནས་ད་ཆེས་ཐོག་དང་མ་འཕྲད་ནོ་གི་དཀའ་ཁག་རེད་མོ། རང་གི་ཡི་གེ་དེ་བྲིས་བཏང་ནས་དེ་དགའ་བསུ་ཐོབ་ནི་མེད་གི། དེ་ལྟ་ནི་མེད་གི། དེ་མོ་ཡིན་བཏང་ནས་ད་ཡིག་གཟུགས་དེ་བྲིས་ནོ་ད་རིན་ཐང་དེ་མེད་འཇུག་གི། དེ་མོ་ཟིག་གི་སྐབས་དེ་ད་ཆི་ཟིག་རེད་ཟེར་ན། ད་ང་རང་ཚོ་འདི་ས་ཆ་དེ་གློག་ཀླད་དེ་ཐོག་དང་མ་དར་ནི་རེད། ད་ཁྱོད་མང་ཆེ་བ་གི་རྩིས་འཕྲུལ་ར་ཟེར་གི། གློག་ཀླད་ར་ཟེར་ག་དེ་དར་ནི་ར་གི་ད་ལྷག་ཏུ་ད་ཡིག་གཟུགས་དེ་ད་དགོས་ནི་མེད་ནི་ཟིག་གི་ལོག་ད་ཡ། ད་2000ལོ་དེ་ཡར་མར་ད་ཁྱོད་ཀན་ལྷོ་ས་ཆ་ཡིན་ན་འདྲ། ད་ཞིང་ཆེན་སོ་སོ་གི་ད་བོད་ཁུལ་གི་ཞིང་ཆེན་སོ་སོ་ད་གློག་ཀླད་དེ་ད་ཁྱབ་གདལ་ར་འཇོག་དོ་ནི་སྐབས་རེད། དེ་མོ་ཟིག་གི་བཟུང་ནི་ད་ཡིག་གཟུགས་འདི་ད་ཇེ་ཉམས་ཇེ་ཉམས་དེ་མོ་ཟིག་ག་བུད་སོང་ཟིག། ལགས་སོ་གི། འདི་ཡིན་ན་ད་ང་ཆོས་ད་ཡིག་གཟུགས་སྦྱང་བཞག་ནོ་སྐབས་དེ་ད་གཙོས་མི་རིགས་དགེ་སློབ་ཆེན་གི་ནང་ནས་ད་རྒན་སངས་རྒྱས་བཀྲ་ཤིས་ལགས་གི་ཁུར་གི་དངོས་སུ་བསྐྱངས་ཡོང་ནོ་གི་སློབ་མ་ད་ཡིག་གཟུགས་པ་ད་བརྒྱ་ཕྲག་མང་བོ་ཡོད་གི་མོ། ཡོད་ན་ར་ད་ཚང་མ་ངས་འཕྲད་ནོ་གི་གནད་དོན་ད་གཅིག་འདྲ་རེད། ད་འདི་མོ་ཟིག་གི་སྐབས་དེ་ད་གྲོགས་པོ་མང་བོ་མཉམ་དུ་ད་ཅིག་ཟ་མ་ཟ་དང་དེ་ནས་ད་ཅིག་ཁ་བརྡ་བྱེད་འདྲ་བྱེད་པ་དེ་འདྲ་གི་སྒང་ལ་ད་ཆི་ཟིག་རེད་ཟེར་ན། ད་ཁྱོད་གློག་ཀླད་ལ་མཁས་གི་མོ། ད་ཁྱེད་གློག་ཀླད་གི་དྲ་ཚིགས་གི་རྒྱུ་མཚན་འདི་ཤེས་གི་མོ། ད་དྲ་ཚིགས་གི་ཡིག་གཟུགས་འབྲི་རྒྱུ་གི་དེའི་བགོ་སྐལ་དེ་འཕྲོག་སོང་བ་ཡིན་ན། ད་ཁྱོད་རང་གི་གློག་ཀླད་གི་སྟེང་ནས་ད་ཅིག་ཕྱིར་ར་ཡིག་གཟུགས་ལ་ས་ཟིག་ས་ཁྱོན་ཟིག་བསྐྲུན་ན། དེ་འདྲ་གི་སྐད་ཆ་དེ་བཤད་མཁན་མང་པོ་ཟིག་ཐུག་སོང་མོ། ལགས་སོ། དེ་ནས་ད་རང་རང་ཡིན་ན་ད་དྲ་ཚིགས་ཟིག་སྒྲུབ་ན་སྒྲུབ་ཤེས་གི། དྲ་ཚིགས་དེ་འཛུགས་ཤེས་གི་ར་ཡིན་ན་ར། དེ་སྒྲུབ་ན་མང་བ་ན་དེ་ཅིག་རྒྱུན་སྐྱོང་ཐུབ་མི་ཐུབ་ཟིག་ར། འདི་མོ་ཟིག་གི་སྟེང་ནས་ད་སྒྲུབ་རྒྱུ་གི་ཁུར་གི་ཆོད་སེམས་དེ་ད་ཞེ་གི་བརྟན་པོ་ཟིག་མ་རེད། དེ་མོ་ཟིག་གི་དབང་གི་འདང་རྒྱབ་འདང་རྒྱབ་ལོ་མང་ང་ཟིག་འགོར་ནི་རེད་མོ། དེ་ནས་ད་རྫ་གི་ད་2015ལོ་གི་སྐབས་འདི་ད་ཆི་ཟིག་རེད་ཟེར་ན། ད་ང་ཚོའི་རྫོང་ཨུ་གི་ད་རྫོང་ང་ཡིག་གཟུགས་མཐུན་ཚོགས་བཙུགས་པ་དང་། དེ་ནས་ད་སྐོར་བྲོ་གི་མཐུན་ཚོགས་བཙུགས་པ། རྣམ་ཐར་གི་མཐུན་ཚོགས་བཙུགས་པ་ལ་སོགས་པ་མཐུན་ཚོགས་བརྒྱད་མཉམ་དུ་བཙུགས་ནི་རེད་མོ། ལགས་སོ་གི། དེའི་སྐབས་སུ་ད་ཡིག་གཟུགས་མཐུན་ཚོགས་འདི་འཛུགས་རྒྱུ་གི་གོ་སྐབས་ཟིག་བྱུང་། སྲིད་གཞུང་གི་དངོས་སུ་ཆོག་མཆན་བཏོན། རྫོང་ཨུ་གི་རྒྱུན་ལས་ཨུ་ཡོན་གི་ཁུར་གི་ཚོགས་འདུ་གི་ཐོག་ནས་ད་གྲོས་ཆོད་བྱུང་། དེ་ནས་ད་གྲོས་ཐག་བཅད་ནི་ར་གི་ད་ཟླ་བ་11གི་ནང་ད་ཡིག་གཟུགས་མཐུན་ཚོགས་འདི་བཙུགས་བཏང་ནི་རེད། བཙུགས་བཏང་ནས་ད་ཨོ་ད་དངོས་སུ་ད་འདི་རྒྱབ་རྟེན་བྱས་དེ་ནི་མཐུན་ཚོགས་འདིའི་ཁུར་གི་རྟེན་གཞི་ལ་བརྟེན་ནས་ད་འདི་མོ་གི་དྲ་ཚིགས་ཟིག་བསྒྲུབ་ན་འགྲིག་གི་བསམ་ནས། ད་གྲོགས་པོ་རྣམས་ཀྱི་སྐུལ་སློང་ར་འདི་མོ་གི་དབང་གི་ད་དྲ་ཚིགས་འདི་ད་ཟླ་ངོ་གཉིས་ཙམ་ཟིག་གི་ནང་འཆར་འགོད་འཐེན་ཇུས་འགོད་བྱས་ནས། ད་འདི་གློག་ཀླད་གི་ཁུར་གི་སྟེང་གི་ས་ཆ་ཉོ་རྒྱུ་ར། དེ་ནས་ད་ཁུར་གི་དྲ་གནས་དེ་གཏན་འཁེལ་རེ་ཅོ་ཚང་མ་གི་སྟེང་ནས་བྱ་བ་དེ་ལས་ནས། ད་དེ་དྲ་ཚིགས་དེ་ཟླ་བ་10བོ་ཚེས་1གི་ཉི་མ་ད་ཁྱབ་སྤེལ་བཏང་བཏང་ནི་རེད། རྒྱལ་ཡོངས་ཡོངས་རྫོགས་པ་ད་བཏང་བཏང་ནི་རེད། དེ་ནས་བཟུང་སྟེ་ད་དྲ་ཚིགས་འདི་དངོས་སུ་ད་དབུ་བརྙེས་བཏང་ཟིན་ན་འདྲ་གི། ལགས་སོ་གི། དེ་མོ་ཟིན་ད། ལགས་སོ་གི། ཐུགས་རྗེ་ཆེ། ད་ང་ཚོ་ཆེད་ལས་ཀྱི་དེ་ནི་བོད་ཡིག་གི་དྲ་ཚིགས་ཅིག་ཡོད་ཀྱི་དེ་ཡང་ང་ཚོ་ཧ་ཅང་དགའ་འོས་པ་ཅིག་རེད་བ་གི་ལ། ཨོ་ལེ། ད་རྒན་བསོད་ནམས་གྲགས་པ་ཡིན་ན་ན་སྤྱིར་བཏང་ང་ཚོ་རྫ་ཆུ་ཁ་ཟེར་དུས་ས་སྐྱིད་པོ་དྲོ་མོ་ཡོད་ལ་རེད། དེ་ནང་ལ་རྫ་ཆུ་ཁ་བ་གི་བཟོ་བ་ཟེར་དུས་ད་ང་ཚོ་བཟོ་བ་བཟོ་བ་ཟེར་རེད། ཚེམ་བཟོ་བཟོ་གི་རེད། རེད་མོ། གི་གྲབས་གི་ནི་གྲབས་གི་ནི་ངོ་མ་སྐད་གྲགས་ཡོད་ནི་རེད། ད་ལུང་པ་དེ་ལ་སྐད་གྲགས་ཆེ་ཚ་དེ་དེ་ནང་ལ་ཚེམ་བཟོ་མཁས་པ་ལ་མང་པོ་འོང་ཚ་རེད། ལགས་སོ། ཡང་ང་གི་བསམ་གི་འདུག་ཚེམ་བཟོ་མཁས་པ་གྲྭ་པ་ཅིག་འདི་འདྲ་ཡང་ཚེམ་བཟོ་མཁས་པ་ཅིག་ཆགས་འགྲོ་རྒྱུ་དེ་ག་འདྲ་ཅིག་ཡིན་གྱི་རེད། ཡང་རྒན་ཁྱེད་རང་དང་ཡང་ཚེམ་བཟོ་གཉིས་ཀྱི་ཅིག་ལས་འབྲེལ་ན་དེ་ག་འདྲ་ཞུ་བ་ཡིན་ན་རྒན་ལགས། ལགས་སོ་ལགས། ད་ང་ངོ་མ་ཆུང་དུས་ནས་སྤྱིར་བཏང་ཅིག་དཔེ་ཆ་རེ་འདི་ར་ཡི་གེ་རེ་ཅིག་འབྲི་ཀློག་རེ་སྦྱངས་མྱོང་། ལགས་སོ་རྒན། ཡིན་ན་ཡང་དེ་ཡང་ཁྱིམ་རྒྱུད་དུ་སྤྱིར་བཏང་གི་ཚེམ་བཟོ་རེད། ལགས་སོ། ད་སུ་ཡིན་ག་ཞིག་ད་ང་ཞིག་ཁྱིམ་རྒྱུད་དུ་ད་བོད་ཀྱི་ཆུང་ཆུང་ནུས་མེད་རེད་མི་ཚུགས་པ་ཚེམ་བུ་རྒྱག་མི་ཤེས་ན་མེད། ལགས་སོ། ངའི་ཨ་མྱེས་ཨ་ཡེ་ད་ཕ་རྒན་གི་ཕ་རྒན་དུ་ཆ་ཚང་ལ་ཚེམ་བུ་རྒྱུད་ཡོད་ནི་ཟིག་དེ་དེ་ན་ད་ཅིག་ང་ཅིག་གི་སྤྱི་ཚོགས་གི་ད་དམངས་ཁྲོད་གི་ཅིག་གོན་པ་གི་སོ་འདྲ་བོ་ད་སྦྲ་གུར། ད་ཅིག་དམངས་ཁྲོད་གི་ད་ཅིག་གོན་པ་གི་རིགས་གང་ཡིན་ཀྱང་ དེ་ནས་དགོན་པ་དགོན་སྡེ་ཁག་རིགས་འདྲ་དེ་མོ་དེ་ཅིག་ཅ་ལག་གང་གི་རིགས་ན་ཅིག་དེ་མོ་དེ་བཟོ་རེ་སྦྱང་ཅིག་བཟོ་རེ་ཤེས་དེ་མོ་ཟིག་ཡིན། དེ་གི་ད་ལྷག་པར་དུ་ཨ་སོ་གོས་དྲུབ་དང་ནི་གཙག་དྲུབ་མུ་ཏིག་ཐང་ག་འདི་སོ་ཡིན་ན་ཅིག་སྤྱིར་བཏང་ཕྱིའི་སྤྱི་ཚོགས་ཐོག་ཉུང་ནི། དཀོན་ནི། སློབ་གྲྭ་གང་དང་གང་ཡིན་ན་ཅིག་ཆི་ཟེར་དགོས་འགྲོ། ཅིག་བཟོ་ལག་རྩལ་གི་སློབ་གྲྭ་འཛིན་གྲྭ་ཡག་དང་ཡིན་ན་ཡང་འདི་གོས་དྲུབ་འདི་དང་གཙག་དྲུབ་མུ་ཏིག་དེ་མེད། མུ་ཏིག་ཐང་ག་ལྟ་བུ་ཟིག་དང་འདི་གསུམ་པོ་ལྟ་བུ་ཟིག་ན་ཡང་ངས་དབུས་གཙང་ཕྱོགས་ནས་ཡང་ད་དུང་ངས་དབུས་གཙང་ཕྱོགས་ནས་སྦྱང་རྒྱུ་དེ་མོ་ཡིན། དགེ་རྒན་ཡིན་ན་དགེ་རྒན་ཅིག་རྒྱུ་རམ་ར་འོག་གསུམ་བཞི་ཅིག་དེ་མོ་གི་ཡང་དགེ་རྒན་ངོ་མ་བ་ཡིན་ན་ཡང་ཡམ་འགྲོ། ལྷ་ས་ཡམ་འགྲོ་ཡོད་མོ། ལགས་སོ། ཡམ་འགྲོ་རེད། དགེ་རྒན་གི་དགེ་རྒན་ཡང་བ་ཕུན་ཚོགས་རྡོ་རྗེ་རེད། ཡང་བ་ཕུན་ཚོགས་རྡོ་རྗེ་གི་དགེ་རྒན་དབུ་མཛད་ཆུང་རྒྱ་མཚོ་ཡི་ཁ་ཚེ། དབུ་མཛད་ཆུང་རྒྱ་མཚོ་དགེ་རྒན་སྐུ་ཞབས་ཤེར་ལོ་ལ་རེད། ད་དེ་གི་རྒྱུ་དེ་ཁྱེར་འོང་། ད་འདི་རི་མོ་གི་འགྱོ་ཕྱོགས་དང་ཐང་ཁ་གི་བཟོ་གྲུབ་གི་འགྱོ་ཕྱོགས། གོས་སྐུ་གི་འགྱོ་ཕྱོགས། མུ་ཏིག་གི་འགྱོ་ཕྱོགས་དེ་ཡིན་ན་ཡང་འུ་ཅག་གི་རི་མོ་གི་ཚོན་གི་ལ་ཁ་གི་ཡང་ཅིག་རི་མོ་དེ་དང་དེ་གཉིས་དེ་ཟིག་མ་འདྲ་བའི་སོགས་སུ་འདུག་ཡང་ཁིར་གི་ཆབ་སྤྲིན་དང་ཡང་ཅིག་ཁིར་གི་དེའི་ཆེ་ཆུང་གི་རྣམ་པ། དཔེར་ན་སྤྱན་ཟིག་ཡིན་ན་ཡང་ཅིག་ཁིར་གི་རི་མོ་གི་རྣམ་པ་ཆེ་གཏོང་ན་ཡང་ཚེམ་དྲུབ་དང་མུ་ཏིག་གཉིས་ལ་ཁ་ཆུང་འགྱོ་ནི་དེ་མོ་རེད། དེ་ཡང་རྣམ་པ་མི་འདྲ་བ་མང་ཟ། དེ་དུས་དེ་ན་ནི་མུ་ཏིག་འདི་ངས་ཅིག་ཞིབ་བཤེར་འདྲ་མང་ཟིག་དེ་ཡིན། དེ་འུ་ཅག་གི་ད་སྔོན་མ་གི་ང་ཅིག་མུ་ཏིག་གི་ཐང་ག་ལྷ་ཁང་ཟིག་སུ་གི་ཁྲ་འབྲུག་སྒྲོལ་མ་ལྷ་ཁང་གི་ནང་ཉར་ཚགས་གི་ནི་སྤྱན་རས་གཟིགས་སེམས་ཉིད་ངལ་གསོ། ད་སྔོན་མ་ཡིན་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཐུགས་དམ་རྟེན་རེད་ན། ཨ་ཟུག་རྟ་མགྲིན་ཁྱུང་གཤོག་མ་ཟིག་དེ་གཉིས་ཀ་རྙིང་བ་དེ་མོ་ཟིག་ལྷག་དེ་མོ་རེད་ཟེར་ཡང་ན་ཨ་ཟུག་ང་ཚོའི་སྤྱི་ཚོགས་ལ་ཁ་ན་ད་སྔོན་མ་བོད་ད་དེ་མོ་དར་རྒྱུ་དར་ཟིག་དེ་མོ་རེད་ཟེར་ཡང་ཅིག་འགྲེམས་སྤེལ་རེད་ད་ཅིག་ཁྱབ་སྤེལ་ཡར་གཏོང་ཐུབ་ན་ཡང་མི་རིགས་དེ་ཅིག་ཕན་ཐོགས་ནི། ཡང་ཅིག་སློབ་གྲྭ་ཁག་རེ་ཕན་ཐོགས་ན་ཡང་མི་མང་ཟིག་དེ་ནས་ཡང་བརྒྱུད་རིམ་འདྲ་ཡིན་ན་མི་མང་མང་ཞིག་ཕན་འབྲས་ཐོགས་ན་བསམ། ཅིག་དེ་མོ་རེད། དེ་གི་ང་ཡིན་ན་ཡང་སྔོན་མ་ཡིན་ན་ཨ་མྱེས་རྨ་ཆེན་གངས་ལྗོངས་རིག་འཛིན་སློབ་གླིང་མགོ་ལོག་གི་ཡང་རྒྱལ་ཁབ་གཞུང་གི་སློབ་གྲྭ་ཟིག་ལག་རྩལ་སློབ་གྲྭ་བཟོ། དེའི་ནང་གི་ལོ་གསུམ་མ་བསྡད། ལོ་གསུམ་མ་བསྡད་དེ་འཛིན་གྲྭ་ཞིག་མཐར་ཕྱིན། མཐར་ཕྱིན་གི་ངས་ཅིག་མཛད་སྒོ་འདྲ་མཛད་ཆེད་དེབ་འདྲ་བོ་ལས། དེ་གི་ཡང་ཅིག་ད་ཅིག་ལམ་བཞག་ཐང་ནས་ཚུགས་པ་ཡིན། དེ་གི་ཡང་རྒན་པདྨ་ཚེ་རིང་གི་ཡིན་ན་མིན་ན། ད་ལྟ་ཡིན་ན་མིན་ན་འདི་ཞིག་ཡོང་དགོས་དེ་མིན་ཟིག་དུས་དེ་ན་ད་ལྟ་ལོ་གི་ཟླ་བདུན་འདྲ་ཟིག་ཡིན། དེ་གི་ན་ཡང་དེ་རིང་འུ་ཆོའི་བརྩམས་ཆོས་ལྟ་བུ་ཟིག་འགའ་ཅིག་ད་ཅིག་ཟླ་བདུན་གི་ནང་གི་གྲུབ་འབྲས་འདྲ་བོ་ཡིན། ཡིན་དུས་དེ་ན་ནི་ཅིག་ད་ཅིག་སྔར་གི་ནམ་རྒྱུན་ན་ཅིག་ཚེམ་བཟོ་འཛིན་གྲྭ་བཟོས་ན་ཅིག་ད་འུ་ཅིག་ལས་རྒྱུ་འབྲས་དུ་བརྩི་དགོས་དུས་དེ་ན་ནི་ཡང་ཅིག་དེ་ཐོག་གི་ཅིག་གསོལ་བ་སྨོན་ལམ་རེ་བཏབ་ཐུར་གི་དུས་དེ་ན་ཡང་ཅིག་མགྱོགས་པ་ཅིག་ཤེས་འགྱོ་ནི། ཡིན་ན་མིན་ན་དེ་གི་ནི་ཨུ་ཚུགས་རྒྱབ་ད་དེ་རིང་སང་ཉིན་ཏག་ཏག་ཅིག་ཏག་ཏག་ཨུ་ཚུགས་རྒྱག་མི་དགོས་ནི། ཅིག་ཅིག་བཙལ་ན་ཁ་ཐུག་ཁ་ཐུག་ཅིག་ཤེས་འགྱོ་ནི། དེ་རིང་གི་བརྩམས་ཆོས་དེ་འདི་ཚོ་ཟླ་བ་བདུན་གི་ནང་གི་བརྩམས་ཆོས་རེད། ཅིག་ལེགས་འགྲུབ་ཡག་པོ་བྱུང་ནི། སློབ་མ་ཅིག་ནང་ཡིན་ན་ཅིག་སློབ་མ་ནང་ན་ཨོ་ད་འདི་འདུག་གི་འདི་ཤོད་གི་མ་བ་བསམ་གི་དེ་མོ་མེད་ནི། ད་འདི་སྟངས་ལྟ་བུ་ཟིག་འགའ་ཅིག་ན་ཡང་ཁིར་གི་ངལ་སི་ཆེད་སྦྱོང་འགྲོ་གོམ་པ་དང་འདི་བཟོ་ལ་ཁ་ཡིན་ན་ཡང་དམིགས་བསལ་གི་ཡིག་གཟུགས། རི་མོ། དེ་ནས་གི་ཡང་བོད་ཡིག་ཡོད་འདྲི། ད་སྤྱིར་བཏང་གི་ན་རི་མོ་དེ་ཡིན་ན་མིན་ན་བཟོ་རིགས་གང་ཡིན་ན་ཤིང་བཟོ་ཡིན་ན། ཡིག་གཟུགས་ཡིན་ན་རི་མོ་དེ་ཡིན་ན་མིན་ན་མང་ཞིག་འགྲོ་བསྡད་མ་ཡོད་དགོས་ཀྱི། རི་མོ་དེ་ཡོད་ད་ན་གང་ཅན་པོ་ཡིན་ན་ཡང་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་ཐོག་ཡང་ཅིག་ཆི་ཟིག་ཡིན་ན་ལེགས། གང་ཅན་པོ་ཡིན་ན་ཅིག་བདེ་བོ་བདེ་བོ་འདྲ་ལས་དང་ཐུབ་ནི་དེ་མོ་ཟིག་རེད་ལགས། ལགས་སོ་དགེ་ཐུགས་རྗེ་ཆེ། པད་མ་ཚེ་རིང་བཟོ་རིག་སློབ་གྲྭ་བཙུགས་ནས་ལོ་ངོ་19་ལྷག་འགོར་ཡོད། མིག་སྔར་སྲོལ་རྒྱུན་གྱི་བོད་ཤོག་དང་མཐིང་ཤོག་བཟོ་སྟངས། རིན་ཆེན་སྣ་ལྔའི་འདུལ་ཐབས་དང་བཤད་ཐབས། ཐང་ཀ་ཡིག་གཟུགས། གསེར་བྲིས། འཇིམ་བཟོ། མགར་བཟོ། ཤིང་བཟོ། རྡོ་བརྐོས། རིན་པོ་ཆེའི་ཕྲ་རྒྱན་བཟོ་བ། ཚེམ་བཟོ་སོགས་ཀྱི་འཛིན་གྲྭ་ཡོད་ཅིང་། རིག་གཞུང་དང་ལག་ལེན་ཟུང་འབྲེལ་གྱིས་བོད་ཀྱི་སྲོལ་རྒྱུན་ལག་ཤེས་འཛིན་སྐྱོང་སྤེལ་གསུམ་གྱི་ལས་ལ་འབད་བཞིན་ཡོད། བཟོ་ཡི་ཟིལ་པ་ཞེས་པའི་ལག་ཤེས་རིག་གནས་ཀྱི་བྱེད་སྒོ་ནང་དུ་བོད་ལྗོངས་དང་སི་ཁྲོན། མཚོ་སྔོན། ཀན་སུའུ་སོགས་ནས་འབྲེལ་ཡོད་ཆེད་མཁས་མང་པོ་ཆེད་དུ་པད་མ་ཚུལ་ཁྲིམས་བཟོ་རིག་སློབ་གྲྭ་ལ་འཛོམས། ཐེངས་འདིའི་བྱམས་པའི་ཁ་བརྡ་ལེ་ཚན་དུ་ཀན་ལྷོ་གཙོས་གྲོང་ཁྱེར་གོང་ནོར་ལས་རིགས་གསོ་སྦྱོང་སློབ་གྲྭའི་སློབ་གཙོ་དཀོན་ལོ་དང་ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བའི་གཙོ་སྒྲིག་པ་རྟ་མགྲིན་མགོན་པོ། པད་མ་ཚུལ་ཁྲིམས་བཟོ་རིག་སློབ་གྲྭའི་ཚེམ་བཟོ་དགེ་རྒན་བསོད་ནམས་གྲགས་པ་བཅས་དང་མཉམ་དུ་བཟོ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་དེ་རིང་སང་ཉིན་སློབ་གསོ་ནི་ལོ་བརྒྱ་གི་ཇུས་ཆེན་སློབ་གསོ་ལ་ཐུག་ཡོད། ད་སློབ་གསོ་དེ་འོང་ད་དེ་རིང་སང་ཉིན་དུས་རབས་གསར་པ་འགྲོ་རུ་སྣ་མང་ཅན་གྱི་འགྲོ་གི་འདུག་ཨ་དགེ་ལགས། ཁྱད་པར་དུ་ང་ཚོ་ལས་རིགས་ལག་རྩལ་སློབ་གསོ་ཟེར་དུས་གལ་ཆེན་པོ་ན་ཆགས་གི་འདུག་ཨ་དགེ་ལགས། དགེ་ལགས་ཀྱིས་ང་ཚོ་གསུང་བཤད་ཅིག་གི་ནང་ལ་གནང་ཟེར། ད་ལྟ་ང་ཚོ་གི་སློབ་མ་ཚོ་ལ་ཡང་བརྒྱ་ཆ་100་ཐམ་པ་དེ་སློབ་གྲྭ་ཆེན་པོ་ནང་འགྲོ། བརྒྱ་ཆ་100་ཐམ་པ་དེ་གཞུང་ཞབས་པ་ནང་རེད་ཅིག་དེ་ད་དེ་གི་གོ་སྐབས་དེ་ཇེ་ཉུང་རེད་འདུག་ཨ་དགེ། དེ་ནི་ད་ང་རྒན་ལགས་ཀྱི་ལྟ་འོང་དུས་ལ་ལས་རིགས་ལག་རྩལ་དེ་གལ་ཆེན་པོ་རེད་འདུག་བསམ་གྱི་ཨེ་འདུག་རྒན་རྣམ་པ་ཚང་མས་ཀྱི། ཡོད་གི་ཡོད་གི། རྒན་ལགས་ཟེར་ནས་གོ། ལས་རིགས་ལག་རྩལ་འདི་སྤྱིར་ཁི་ཀ་རང་གཞན་གཉིས་ཕན་གྱི་ཡོན་ཏན་སྦྱོང་ས་ཟིག་ར། ལགས་སོ། སྦྱོང་དགོས་ནི་ཟིག་རེད། རང་གི་རང་ང་ཆི་ཟིག་གི་ཕན་ཐོགས་གི་ཟེར་ན། གཙོ་བོ་ཁ་གསོ་བསྟེན་ཉན་ནི་རེད། ད་ཁ་རྩང་དེ་རིང་སྤྱི་གི་སློབ་གྲྭ་ འགྱོ་དགོ་ནི་རེད། སློབ་གྲྭ་ལས་འགྱོ་དགོ་ནི་རེད་དྲ་ར། འདི་མཐོ་འབྲིང་གི་སྐབས་དེ་བརྒྱ་ཆ་གི་70་དེ་ད་མཐོ་འབྲིང་ནང་མི་འགྱོ་རྒྱུ་གི་རྒྱལ་ཁབ་ཀྱི་ཁ་ཕྱོགས་དེ་རེད། དེ་གང་འགྱོ་དགོ་ནི་རེད་ན་དེ་ཟོར་ཀ་ནོ་ལས་རིགས་ལག་རྩལ་ལ་འགྱོ་དགོ་ནི་རེད། ལག་རྩལ་སློབ་གསོ་གི་ནང་འགྱོ་དགོ་ནི་རེད། ཡང་བརྒྱ་ཆ་གི་30་དེ་ཡ་ར་མཐོ་འབྲིང་ནང་སོང་ནས་ཚད་མེད་ར་དེའི་ནང་གི་མང་ཆེ་ཤོས་ཟིག་ཡང་ལས་རིགས་ལག་རྩལ་ལ་འགྱོ་དགོ་ནི། ཤེས་རིག་གི་སློབ་གསོ་གི་ནང་ཡང་འགྱོ་ནི་ཡང་ཉུང་ནི་རེད། དེས་ན་དེ་རྒྱལ་ཁབ་ཀྱི་ཁ་ཕྱོགས་ཀྱི་འོག་གི་ཁ་ཁ་དེ་གཏན་འཁེལ་ཡོད་ནི་རེད། ཡང་ང་ཚོ་བོད་པ་ལ་ལྷག་པར་དུ་དགོས་དོན་ནི་རེད། འདི་ལས་རིགས་ལག་རྩལ་སློབ་གསོ་འདི་ཧ་ཅང་གལ་ཆེན་རེད། རེད་ར་ང་ཚོ་བོད་པ་ལྟ་བུ་ཉུང་གི། ཉུང་ནི་ལ་ཀ་ད་སོ་མ་འདི་འགོ་འཛུགས་གོ་ནི་ཀི་ར། དེ་ཚད་གཞི་ཚད་ལྡན་ཅན་པོ་ཧ་ཅང་དཀོན་གི། དེས་ན་ང་ཚོ་ལས་རིགས་ལག་རྩལ་སློབ་གྲྭ་གང་ཡིན་ན་ཚད་ལྡན་ན་འགྱོ་རྒྱུ། འཆར་གཞི་ཨ་ཛ་ཡོད་རྒྱུ། དེ་དེ་ལ་གི་གལ་ཆེན་ནང་གི་དོན་ཆེན་རེད། དེ་མོ་ཟིག་རེད། དེས་ན་ལགས་སོ་གི། ལས་རིགས་ལག་རྩལ་འདི་ཧོན་ད་ཕན་ཐོགས་ས། རང་ང་ཕན་ཐོགས་ས་དེ་མོ་ཟིག་རེད། གཞན་ལ་ཕན་ཐོགས་ས། གཞན་ན་ཕན་ཐོགས་སོ། སྤྱིར་གི་རྒྱལ་ཁབ་གཞུང་ང་ཕན་ཐོགས་གོ་ནི་རེད། ལགས་སོ་གི། ཐུགས་རྗེ་ཆེ། རྒན་ལགས་ཀྱི་དེ་འདྲའི་གི་ཚོར་སྣང་འདུག་པས། ཡོད། ལོ་ཁ་ཤས་ལ་སློབ་གསོ་སྒྲུབ་པའི་ཉམས་མྱོང་གི་ཁྲོད་ནས། ཨོ་ལ་ཨོ་ལ། ད་འདི་རྒན་ཀོ་ལོ་གི་གསུང་ནོ་ཇི་བཞིན་དུ་ད་འདི་ད་ལག་རྩལ་སློབ་གྲྭ་གི་སྐོར་འདི་ཁ་ཚང་བཟོ་གི་རིགས་རེད་མོ། དེ་ཡིན་དང་ན་ཡིག་གཟུགས་ལྟ་བུ་ཡིན་ན་ར་བཟོ་རེད། དེ་བཟོ་འདི་ཡིན་དང་ན་ད་ཞིབ་མོ་བྱས་ནས་བཤད་ན་འདི་ཡང་ཐིག་རྩ་དང་ཡོད་ཡོད་གཉིས་ཀྱི་སྟེང་ནས་འཇོག་དགོས་རྒྱུ་ཟིག་རེད། དེ་མ་གཏོགས་རང་གི་གང་དྲན་དྲན་གང་བསམ་བསམ་བྱས་ནས་བྲིས་ན། ད་གོན་རྒྱུ་ཟིག་སྤྱོད་རྒྱུ་ན་འདྲ། ལྷ་རྟེན་མཆོད་གསུམ་ཟིག་བཞེངས་རྒྱུ་ན་འདྲ། ཡི་གེ་འབྲི་རྒྱུ་བཤད་མ་དགོས་པ་རེད། དེ་ཁིར་ཀ་ཐིག་རྩ་སྒོ་ནས་འཇོག་རྒྱུ་འདི་ཞེ་གི་གལ་ཆེན་འདྲ། དེ་དང་ནི་ད་ཐེངས་གི་ཨ་ཆུ་ད་པདྨ་གསེར་བྲིས་གླིང་གི་འདི་ན་བཤམས་སྟོན་བྱས་ཡོད་ནོ་གི་ཡིག་གཟུགས་གཙོ་བྱས་པའི་ད་འདི་ན་འཇིམ་བཟོ་ཡོད་གི། ཤིང་བརྐོས་ཡོད་གི། དེ་ནས་མགར་བཟོ་ཡོད་གི། དེ་ནས་ད་གཞན་པ་གི་ད་རུང་ཐང་ཀ་ཡོད་གི། ཐང་ཀ་ཡོད་ཀ། འོ་དེ་མ་ཡིན་པ་གི་ད་འདི་མོ་གི་རིག་གནས་གི་སྐོར་ར་ཁྲིད་གི་ཡོད་གི། འདི་མོ་གི་ནང་དོན་ཕུན་སུམ་ཚོགས་པ་ཁྲིད་གི་འདུག་ནི་གི་ལག་རྩལ་སློབ་གྲྭ་བོད་ཁུལ་ན་ཞེ་གི་ཉུང་གི། འདི་ལྟ་བུ་གི་སློབ་གྲྭ་ནི་མང་ང་སྒྲུབ་རྒྱུ། ས་ཕྱོགས་སོ་སོ་ན་རང་རང་གི་གང་ལ་གང་འཚམ་གི་དགོས་མཁོ་དང་བསྟུན་པའི་ཡུལ་མི་གི་ཁུལ་གི་དགོས་མཁོ་དང་བསྟུན་པ། ད་གཉིས་ཕན་གྱི་བྱ་བ་ཟིག་རེད་ཟེར་ནོ་འདིའི་སྟེང་གི་བཤད་ནོ་ན། ད་སྦྱང་མཁན་ཁོ་རང་རང་ལ་ཕན་ཐོགས་ནི་མི་ཚད་འགྲོ་བ་མིའི་རིགས་འདི་ཕན་ཐོགས་གི། མྱི་ཐམས་ཅད་ར་ཕན་ཐོགས་གི། དེ་ཅན་གི་ད་འདི་མོ་གི་རྣམ་གྲངས་མང་བ་རྣམ་གྲངས་ཕུན་སུམ་ཚོགས་པ་འདི་མོ་གི་རིགས་འདི་སྦྱང་བ་ཡ་ཅོ་ཞེ་གི་གལ་ཆེན་རེད། དེ་དང་ནི་ད་ཐེངས་འདིའི་ཡིག་གཟུགས་གི་ཁུར་གི་ད་བྱེད་སྒོ་འདི་ལྟ་བུ་ཟིག་སྤེལ་ནོ་འདི་ཡང་སྔོན་མ་ཀྲུང་གོ་བོད་ཀྱི་ཡིག་གཟུགས་དྲ་བ་གི་བྱེད་སྒོ་འདི་འདྲ་ཐེངས་མ་གསུམ་སྤེལ་བ་རེད། ཡིན་ན་ར་གི་ཁྱབ་རྒྱ་གི་སྟེང་ནས་བཤད་སོང་ན། ཁམས་པ་བརྙན་འཕྲིན་གི་ད་འདིའི་དྲིལ་བསྒྲགས་དང་འདིའི་ཁུར་གི་གཞོགས་འདེགས་གི་འོག་ནས་ད་ཐེངས་མདོ་དབུས་ཁམས་གསུམ་གི་འགྲན་བསྡུར་འདི་ལྷག་ཏུ་ཅིག་ཁྱབ་གདལ་ར་བུད་སོང་ནས། མི་རིགས་རང་གི་རིག་གནས་དེ་ལྷག་ཏུ་ཅིག་དགའ་བ་དང་དུང་བ་ཡོད་ནི། དེའི་ཁུར་གི་མྱི་ཐམས་ཅད་གི་ད་སེམས་ནང་ཟིག་ཨོ་བོད་ར་རང་ཉིད་ལ་འདི་མོ་གི་ཡིག་གཟུགས་རིག་གནས་ཟིག་ཕུན་སུམ་ཚོགས་པ་ཟིག་ཡོད་ཀ་བསམ་ནོ་དེའི་བློ་སྐྱེད་དེ་ད་མྱི་མང་ང་ཟིག་ག་སྐྱེ་གི་བཅུག་བཏང་ཟིག་ད་ཐེངས་ཕྱིར་ར་ཁྲིན་ཏུའུ་ནས་ཕྱིར་ར་ཡུལ་ལ་སོང་དུས་ད་འབྲོག་པ་མང་ཚོགས་མང་ང་ཟིག་ད་བོད་གི་རིག་གནས་གི་ནང་གི་ཡིག་གཟུགས་རིག་གནས་དེ་གོ་ད་ལྷག་ཏུ་ད་ཅིག་ག་གི་དར་ད་གོ་ད་གི་འདི་ད་གི་འདི་མོ་ཟིག་དར་རྒྱུ་ད་གི་ཡིད་ལ་མ་ཤར་ཟེར་གི་འདུག་གི། དེ་མོ་གི་ཁུར་གི་ནུས་པ་དེ་ཐོན་ཡོད་གི། འདི་ཚང་མ་ཆི་ཟིག་གི་བཀའ་དྲིན་རེད་ཟེར་ན། ད་འདི་ད་ཐེངས་གི་བྱེད་སྒོ་འདི་མོ་ཟིག་སྤེལ་ནོ་འདི་དང་གཅིག་བྱས། ཁམས་པ་བརྙན་འཕྲིན་གི་ཁུར་གི་ཁྱབ་རྒྱ་དང་གཉིས་བྱས། དེ་ནས་ད་བོད་མདོ་དབུས་ཁམས་གསུམ་ན་ཡིག་གཟུགས་ལ་དགའ་བ་ཡོད་པ་དུང་བ་ཡོད་པ་འདི་ཉིན་གཅིག་དང་ཉིན་གཉིས་གི་ལས་ཀ་ཟིག་མ་ར། འདི་མྱི་ཚེ་གཅིག་གི་ཁུར་གི་མདུན་ལམ་དུ་དེའི་ཕྱོགས་མཁན་ཐུབ་མཁན། དེའི་ཐོག་ཏུ་གི་མདུན་ལམ་དུ་འཇོག་ཐུབ་མཁན་གི་མི་བུ་མང་ང་ཟིག་གི་ད་ཟས་བརྗེད་གཉིད་བཅག་གི་སྒོ་ནས་དེ་སློབ་སྦྱོང་ཡིན་ནོ་གི་འབྲས་བུ་ར། རེད། ལྷག་ཏུ་བལྟས་ནོ་ན་ད་ལོ་འདི་ཆོ་ད་འདི་ཡིག་གཟུགས་འགྲན་བསྡུར་ད་རྒྱལ་ཡོངས་རང་བཞིན་གི་ཡིག་གཟུགས་འགྲན་བསྡུར་ཕལ་ཆེར་ཐེངས་བཞི་སྤེལ་བཏང་ཟེར་ན་མི་ཆོག་རྒྱུ་མེད་གི། དེ་མིན་ས་ནས་ཤག་ཤིག་ག་སྤེལ་གི་དོན་ནི་མང་གི། ད་ནི་རྒྱལ་ཡོངས་རང་བཞིན་གི་འདི་མོ་ཆེ་བོའི་ནང་གི་བལྟས་ནོ་ན་ལོ་རེ་བཞིན་དུ་དེའི་ཆུ་ཚད་དུ་ཇེ་བཟང་འགྱོ་གི་འདུག་ལྷག་པར་དུ་ཆི་ཟིག་རེད་ཟེར་ན་ད་འདི་སོང་ནི། མི་མང་གི་འཚོ་བ་འདི་ཁར་ཞབས་འདེགས་ཞུ་རྒྱུའི་ནང་སོང་ན་ད་ད་ཐེངས་གི་འདིའི་གྲུབ་འབྲས་འདི་ཚོ་ད་ལྷག་ཏུ་གཡུར་དུ་ཟ་བ་ཟིག་རེད་བསམ་ཆེ་ཟིག་འདུག་ལགས་སོ་གི། ད་གང་རེད་ཟེར་ན་མྱི་མང་ང་ཟིག་ག་ཡིག་གཟུགས་གི་ལམ་ཁ་འདི་ནས་འཚོ་གནས་སྒྲུབ་ཐུབ་གོ་གི། ད་རྒན་དཀོན་ལོ་ལགས་ཀྱིས་ད་གསུངས་ནོ་ཇི་བཞིན་དུ་ངོ་མ་དེང་སང་གི་རྒྱལ་ཁབ་ཀྱི་སྲིད་ཇུས་དང་སློབ་གསོ་གི་ཁ་ཕྱོགས་གང་གི་ཐོག་གི་བལྟས་ནོ་ན་ད་མྱི་རང་གི་ཁུར་གི་ལག་རྩལ་དུ་དེ་ལ་བརྟེན་ནས་ ཟ་མ་ཟ་རྒྱུ་འདི་ད་འགྲོ་ལམ་གཙོ་བོ་ཡིན་དོ་ཀ། རྒྱལ་ཁབ་ཀྱི་སྲིད་གཞུང་གི་སྤྱི་ཞབས་པ་གཞུང་ཞབས་པ་གསོ་སྐྱོང་ཡ་ཅོ་འདི་ནང་གི་ཉུང་ཤོས་ཟིག་ར། དེ་དང་ནི་དེ་མྱི་མང་ང་ཟིག་གི་ཁུར་གི་འཚོ་བ་དེ་སྒྲུབ་དགོས་ན་ད་བཟོ་ད་སྣ་ཚོགས་ཚོགས་གི་དེའི་སྟེང་གི་ད་ཅིག་ཡོང་དགོས་གི། དེ་ཡིན་དང་ནི་ད་ཡིག་གཟུགས་འདི་སོ་ད་ལྷག་ཏུ་ད་མྱི་མང་ང་ཟིག་ག་འདི་སྤྲོ་བ་སྐྱེས་འདི་ཅིག་དགའ་བ་ཡོད། དེ་ནས་ད་དེ་སྦྱང་རྒྱུ་གི་གོ་རིམ་དེ་སོ་བཏང་ནས་ཡིན་ན་ད་ཐེངས་ཞེ་གི་པདྨ་གསེར་བྲིས་གླིང་གི་འདིའི་ཆེད་མཁས་མང་ང་ཟིག་གདན་འདྲེན་བྱས་ནོ་འདིའི་སྟེང་ནས་ཡིག་གཟུགས་ཀྱི་སྦྱང་རྒྱུ་གི་གོ་རིམ་དེ་སོ་ཞེ་གི་ཚད་ཐིག་ཟིག་ཡག་པ་ཟིག་གི་ཐོག་བཞག་བཏང་ད་བསམ་ཆེ་ཟིག་རང་གི་ཚོར་སྣང་དུ་སྐྱེ་གི། དེ་ཆི་རེད་ཟེར་ན་དང་པོ་ཐིག་ཟིག་ག་བརྟེན་ནས་སྦྱང་། དེ་ནས་རིམ་གྱིས་རིམ་གྱིས་ད་སྔོན་གྱི་སྲོལ་རྒྱུན་གྱི་ཡིག་གཟུགས་ཀྱི་འགྲོ་རིམ་དེ་གི་ཆོས་ཉིད་དེ་དང་བསྟུན་པའི་སྒོ་ནས་ཚིག་རིང་ནས་ཚིག་ཐུང་ཚིག་ཆུང་དེ་ཅིག་ནི་རིམ་གྱིས་འགྱོ་རྒྱུ། བརྙན་འཕྲིན་གྱི་བརྒྱུད་ལམ་འདི་མོ་གི་སྟེང་ནས་དྲིལ་བསྒྲགས་ཡེ་བཏང་ན་ལྷག་ཏུ་མྱི་མང་ང་ཟིག་གི་ད་ཡིག་གཟུགས་འདི་སྦྱང་རྒྱུ་ད་ཆོད་སེམས་བརྟན་པོ་ཟིག་སྐྱེ་གི་ཡོད་ནོ་མི་ཚད། བོད་ཀྱི་བཟོ་རིག་པ་འདིའི་སྐོར་བཟོ་ལས་ཀྱི་སྐོར་འདི་མང་ང་ཟིག་ག་ད་ཁིར་ཀ་ཡིད་ཆེས་ར་དེ་གི་དགའ་བ་དང་དུང་བ་སྐྱེ་གི་འདུག་ནོ་འདི་ཅིག་ཁ་ཚང་ཁ་རྒྱ་གཉིས་གཏོང་ཡི་འདུག་གི་རེད། ལགས་སོ་རྒན། ལགས་སོ་ཐུགས་རྗེ་ཆེ། རེད་རྒན་དཀོན་ལོ་ཡིན་ན་ད་ང་ཚོ་བོད་ཟས་ཀྱི་ཐད་ནས་བཤད་པ་ཡིན་ན་ད་ང་ཚོ་ཉི་མ་རེ་རེ་ལ་གྲོ་མོ་ཟ་དགོས་ད་རེད། ཡིན་ན་ཡང་ད་ངོ་མ་གཞན་པ་ཚང་མ་གི་དེ་ཟ་མ་དེ་བདེ་མོ་རེད་ཟེར་ལ་མེད་དེ་ད་ང་ཚོ་ས་གནས་རང་གི་བོད་ཟས་དེ་ཡིན་ན་ལྷོད་མ་འདྲིས་པ་གཙང་མ། སྤུས་ཀ་ཡོད་མོད་ད་དེ་འདྲ་ན་ཡེ་ད་ཡོད། བོད་ཟས་ཁུ་རུ་ལ་ཡོད་སྐྱོན་ཆ་ལ་ཡོད་དེ་ཅི་ལ་ལ་སྣུམ་ཆེ་སོང་ཟིན་ན། ཅི་གོང་ཆེ་སོང་ཟིན་ན་ཡང་ན་ཅི་ཅི་ངུ་དེ་ཟ་མ་ཅི་ཟ་གི་ན་ཟས་ཁུ་ནང་ན་ཡུན་རིང་པོ་སྒུག་གི་འགན་ན་དེ་འདྲ་ལ་ཡོད་ཀྱི་རེད། ད་རྒན་ལགས་ཀྱི་ང་ཚོ་བོད་ཀྱི་ཟ་མ་དེ་ད་དར་སྤེལ་གཏོང་རྒྱུ་ཟེར་གི་ལ་རེད་བ། དེ་གི་ཐད་ནས་རྒན་ལགས་ཀྱི་རེ་བ་ད་ཚིག་ཁ་ཁ་ཤས་ཅིག་གསུང་རོགས། ལགས་སོ། འདི་སྤྱིར་བོད་ཟས་ཡིན་ན་ད་ལྟ་བར་ཟ་ཁང་མང་ང་ཡོད་གི། དེའི་ནང་ན་སློབ་གྲྭ་ར་གི་ད་ཁ་རི་ཁ་རི་གང་ཡིན་སོགས་གི་འབུད་གོ་གི། རི་གྲྭ་ར་བོད་ཟས་ཟེར་ན་ཁི་ཀ་རྒྱུ་ཆ་ཡིན་གཅིག་མིན་གཉིས་ཁྱོད་མདོ་དབུས་མཐོ་སྒང་རང་གི་བོད་པ་གི་རྒྱུ་ཆ་ཡིན་དགོས། དེ་བཟོ་སྟངས་གི་ལ་གི་དེ་ཡང་མིན་ན་རང་གི་ཨ་མྱེས་ཡང་མྱེས་གི་རང་འདི་ཟ་སྲོལ་འདི་ཡོད་དགོས་གི། དེ་གི་ལས་སེ་དེ་རྒྱུ་ལས་ཡོང་ནི་ཟིག། ཡང་མིན་ན་དེ་ཁི་ཀ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་མི་འགལ་བ། ང་དེ་གལ་ཆེན་རེད། ཁྱོད་གསར་གཏོད་ཟིག་ཡེད་རྒྱུ་ཟེར་ན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཤེས་དགོས་གི། ཤེས་དེ་དང་མི་འགལ་ནས་དེ་མོ་ཟིག་ཡིན་ནས། བལྟས་ན་ཡག་ནས། ཟོས་ན་ཞིམ་ནས། ལུས་ཕུང་བ་འཕྲོད་ནས། ད་དེ་མོ་ཟིག་ཡིན་ན་ད་བཟོ་བོད་གི་བོད་ཟས་རེད། བོད་ཟས་ཡིན་ན་ངེས་པར་དུ་དེ་མོ་ཟིག་ཡིན་དགོས་གི། ལགས་སོ་གི། དེ་དང་ན་ད་མི་རིགས་སུས་ཟོས་ན་སུས་བཞེས་ན། དེ་རང་གི་ལས་ནོ་དག་གོ་གི་ར། ཟ་མ་བཟོ་ནོ་གི་ར། ངི་འདི་སུས་བཞེས་ན་སུས་མཉམ་གི་རེད་ན། དེ་ལོངས་སུ་སྤྱོད་ན་དེ་ད་ལས་བཞག་གི་ཧན་ཟི་ཐག་རྒྱུ། དེ་ཧན་ཟི་ཐག་གི་དེ་གོབ་ཟི་ཆོད་ལེ། ཁི་ཀི་ཏོག་མོའི་སེམས་ནི་མི་ཚུལ་དེ་ལུས་ཕུང་ལ་གནོད་པ་མི་བྱེད་རྒྱུ། ལུས་ཕུང་རྒྱས་རྒྱུ་ཧན་ཐག་རྒྱུ། དེ་བསམ་མེད་ལས་ན་ད་གཟོད་ང་ཚོ་བོད་ཀྱི་བཟའ་བཏུང་རིག་གནས་འདི་གོང་འཕེལ་ལ་འགྱོ་རྒྱུ་རེད། མི་རིགས་གཞན་དང་མི་འདྲ་བ་ར་ང་ཚོ་གི་སེམས་ཀྱི་འཛིན་སྟངས་གཞན་ཕན་གྱི་སེམས་དེ་ཡོད་དགོས་ཀྱི་རེད། དེ་ཡོད་ན་དེ་གི་ད་གཟོད་བོད་ཀྱི་བཟའ་བཏུང་རིག་གནས་འདི་གོང་འཕེལ་ལ་འགྱོ་རྒྱུ་རེད། བོད་ཀྱི་བཟའ་བཏུང་རིག་གནས་གོང་འཕེལ་ལ་སོང་ན། ད་ང་ཚོ་བོད་པ་ཁེར་རོ་ཟོས་ནོ་མི་ཆོག་གི། མི་རིགས་སུས་ཟོས་ན། རྒྱ་ནང་གི་ཟོས་ན་ཕྱི་རྒྱལ་གི་ཟོས་ན་སུས་ཟོས་ན་ཟོས་ན་འདོད་ནི། དེ་ན་ཡག་ནི་ད་ཞེས་བཤད་ནོ་དེ་མོ་རེད། དེ་མོ་ཟིག་ཡིན་དང་ད་སོ་བོད་ལ་ད་ཆི་མོ་མྱི་ཆི་མོ་ཟིག་ཡོད་ཀྱི། ཚང་མ་གི་ཟ་མ་ལས་བཏང་ན་ས་འཛམ་བུ་གླིང་ང་ཁྱབ་དུས་ད་སོ་འདང་རྒྱུ་མ་རེད། གཙོ་བོ་ད་ལས་ནོ་ཧྲ་དགོས་གི། དེ་རང་གི་རེ་བ་གཙོ་བོ་ ལགས་སོ་གི། ཐུགས་རྗེ་ཆེ། ད་ཤ་དང་ང་ཚོ་དུས་ཚོད་མང་པོ་མི་འདུག། ད་ང་རང་བྱམས་པའི་ཁ་བརྡ་ཡིན་ན་ལས་རིགས་ལག་རྩལ་སྐོར་ནས་ལ་ད་ལེ་ཚན་མི་ཉུང་བ་ཞིག་ལས་རྒྱུ་རོགས་ཞུ། དེ་གི་བརྒྱུད་རིམ་ཁྲོད་ནས་ལ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་ང་ཚོ་བོད་ས་ཆ་སོ་སོ་ས་ནས་ལ་ད་ལས་རིགས་ལག་རྩལ་སྐོར་ལ་མཐོང་ཆེན་བཟོ་མཁན་དང་དེ་གོ་རྟོགས་དེ་ཡར་ཇེ་མཐོར་འགྲོ་གི་འདུག། ད་དེ་ཡིན་ན་རྒན་རྣམ་པ་ཚང་མ་ནི་དེ་ལ་སྣེ་ཁྲིད་མཁན་ལྟ་བུ་ཅིག་རེད། ད་དེ་རིང་ང་ཚོ་ཆུང་ཆུང་གི་རྩྭ་ཐང་ནས་ལ་ད་ཡང་རྒན་རྣམ་པ་མཇལ་བ་དགའ་པོ་བྱུང་ལ། ངས་ཀྱང་འདི་ནས་ད་རྒན་རྣམ་པའི་གི་མི་ཚེ་རྒྱ་མཚོའི་བདེ་བ་དང་ང་ཚོ་བོད་ཀྱི་ལས་རིགས་ལག་རྩལ་ལ་སོགས་པ་ཕྱོགས་སོ་སོ་གི་རིག་གནས་དེ་ད་ཞིག་རྒྱས་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྒན་རྣམ་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ།